ཁོའི་ཆ་ལྔ་པ་ཟེར་ག་ན་ཆ་དྲུག་པ་ཟེར། འགྲོ་བ་རིགས་དྲུག་མེད་ད་ནི། རིགས་ལྔ་ཟེར་ག་ན་རིགས་དྲུག་ཟེར་ག་ན་ཡུལ་འགྲོ་བ་རིགས་ལྔ་ན་ལྷ་ལྷ་མ་ཡིན་ས། ལྷ་ཡིན་ནོག་ལ་ཡུལ་ལྷ་མ་ཡིན་ནོག་ལྷ་ལྷ་མ་ཡིན་ས། འཐབ་རྩོད་ཀྱི་དུ་ཁོང་རྣམ་མི་ནས་ཅིག་འཛིང་མོ་བཏང་ནས་ཅིག་བང་བ་མདའ་འཕངས་དང་ཡིན་བ་ཡིན་བ་ཅིག་འཛིང་དོ་ལེ། ཨོ་དེ་ཡོད་འགྲོ་བ་རིགས་ལྔའི་ཆ་ལྔ་པ་ཟེར་ཁོ། སྲིད་པའི་འཁོར་ལོ། སྲིད་པ་ཆོས་ཆ་ལྔ་པ་བོ་ཟེར་ནོག་ཡུལ། ཆ་དྲུག་པ་ཟེར་ན་ང་ཚོ་འགྲོ་བ་རིགས་དྲུག་ཡིན་ཟེར་ལྷ་ལྷ་མ་ཡིན་ཟེར་སོ་སོ་ཅིག་ཟེར་ཟེར་ནོག་ཨོ་ལེ། ད་ཟེར། ཨ་ནི། ལྷ་ལྷ་མ་ཡིན་མི། ང་དང་མི་ཡིན་ཟེར་གྱི་ཡོད་རེད་བ། ནི་ཡི་དྭགས། དམྱལ་བ། དམྱལ་བ་ན་ཚ་གྲང་དང་ཨ་ནི་དེ་གཉིས་གསུམ་ཟེར་གྱི་ཡོད་དུད་འགྲོ་ལེ། ད་ཟེར་ནས་ཡོད་རྟེན་འབྲེལ་ཡན་ལག་12་ཟེར་ཏེ་ང་དང་ཟེར་གྱི་རྟེན་འབྲེལ་ཡན་ལག་12་ང་དང་ཡིན་ན་ཁོ་རང་ན་ཁོ་རེ་འདུག་ཟེར་གྱི་ཡིན། ད་ཡུལ་ང་དང་སོ་སོ་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཏེ་ཡིད་གསུམ། སོ་ཡིད་གསུམ་སྐྱེ་ཡ་ཟེར་ང་དང་ཁོ་རང་ན་ཁོ་རེ་ཁོ་ཅུ་ཟེར་ཡོད། འདོད་ཆགས་པོ་ཟེར་ད་ང་དང་ད་ཅི་ཆོག་ས་ང་དང་ཉན་ལ་ང་དང་རྒྱ་ལ་ཅོ་ཅོ་ད་ཅི་ན་ང་དང་སྡུག་པོ་ཆགས་ཟེར་ཨོ་དེ་མིན་འགྲོ། ནི་ཡི་ཅི་ག་འཕགས་པ་ང་དང་གཏི་མུག་གཏི་མུག་ཟེར་ན་གཉིད་གཉིད་པ་གཉིད་དང་ཟེར་པ་ང་དང་ཅི་ག་ཅི་ན་ནི་ཨེ་ལོ་ཨེ་ལོ་ཅོ་ཨོ་དེ་ཚོ་ནི་ཅག་ལྕགས་པོ་འདོད་ཆགས་མཚོན་བྱ། ཡུ་རུལ་པོ་ཞེ་སྡང་མཚོན་བྱ། ཞེ་སྡང་ཟེར་ན་ཧྲོ་མེ། ཨོ་དེ་ཧྲོ་ཡོང་ཅེས་ཨ་ནི་ཅི་ག་ཆ་ག་འདུག་ཅེས་ཨོ་དེ་ཅི་ག་ཚང་གི་ཨོ་དེ་གསུམ་སྐྱེ་ཅེས་ང་དང་ཡི་ཁོ་རེ་ན་འཁོར་བཅུག་ཟེར་ན་འཁོར་རེ་ནོ་ཟེར་དང་། ཡུ་ཨོ་ཡི་དཀར་ནག་གཉིས་ཀ་ལས་དཀར་ནག་གཉིས་མཚོན་མེ་ནོ། ཁ་ས། ཨ་ལེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་དེ་རིང་ཚེས་པ་15་ཡིན་ཙང་ཨ་ནི་ང་ཚོ་དགོན་པ་མཇལ་ཁ་འགྲོ་གི་ཡོད་ད། དེ་རིང་དགོན་པ་ག་བ་ཚོད་མཇལ་ཐུབ་ཀྱི་འདུག་ད་ཨ་ནི་དགོན་པ་གཉིས་གསུམ་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཏིང་གི་ཏིང་གི་བྱེད་ཀྱི་འདུག་ཨ་ནི་ཏིང་གི་ཏིང་གི་བྱེད་རང་ང་ཚོ་ག་བ་ག་བ་འགྲོ་གི་འདུག་སེམས། མེ་ཅིང་། ཤུ་སེམས། བསྟན་ད། Pant grey. སེམས། Pant grey grey. Grey grey. སུཊ་ཁོ་རང་གྱོན་ཡོད་ད། ཉིན་ཅག་སུཊ་ཁོ་རང་ལྟ་རེད་ད་དེ་རིང་། ང་སེམས་ཏིང་གི་ཏིང་གི་བྱེད་གོ། ཨོ་ད་དེ་ང་ཚོ་ཏོག་ལ་འགྲོ་གི་ཡོད། ཏོག་ལ། ཏོག་དགོན་པ། ཏོག་དགོན་པ་ལ་འགྲོ་གི་ཡོད། ཏོག་དགོན་པ་མཇལ་ཁ། ཁ་སང་སྐུ་མདུན་ཡོད་དེ་ཆེ་སོང་ནས། ཁ་ཙ་ནས་སྐུ་མདུན་ཆིབས་བསྒྱུར་གནང་སོང་། ཨོ་དེ་དགོན་པ་ལ་འགྲོ་ཡ་ཡིན་མཇལ་ཁ། སངས་རྒྱས་ཤཱཀྱ་ཐུབ་པ་ཞིག་སངས་རྒྱས་ཤཱཀྱ་ཐུབ་པ་སྐུ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་སྐུ་ཡོད་རེད། རྒྱལ་པོ་གི་མཁར་ཡོད་རེད། རྒྱལ་པོ་གི་མཁར་ཡོད་རེད་ས། ལགས་སོ། ལགས་སོ། ཨ་ནི་ཏིང་གི་ཏིང་གི་བྱེད་དགོས། ཏིང་གི་ཏིང་གི་མ། ཇ་ན་ནོ། ཨོ་མཇལ་གི་འདུག་དེ། རྒྱལ་བ་བྱམས་པ་བཞུགས་རེད། རྒྱལ་བ་བྱམས་པ་སྐུ་བཞེངས་བཞག་ཅེ། ཏོག་མཁར། ཏོག་མཁར་རེད། རྒྱལ་པོ་རྒྱལ་མོ་མཁར། ད་ལྟ་ཡང་རེད། ཨོ་ད་ལེ་སངས་རྒྱས་མཇལ་གི་འདུག་ཨ་ཁ་ཆེ་ནོ། ཤཱཀྱ་ཐུབ་པ། མ་ཐོག་གཅིག་བཅུ་དང་། སན་དེ། མུན་སེལ། ཨོ་ད་དེ། བཅོམ་ལྡན་འདས་སྐུ། སྟོན་པ་ཤཱཀྱ་ཐུབ་པ། ད་དེ་ང་ཚོ་མཇལ་ཁ་འགྲོ་གི་ཡོད། འདི། ཨ་མ་ས་ཡི་ནི་ལས་ཚ་ཤ། ཨོ་ད་དེ་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་བཅོམ་ལྡན་འདས་སྐུ་མཇལ་ཁ་འགྲམ་ལ་སླེབས་ཚར་སོང་ད་དེ། ཨ་ནི་དེ་ལ་ཁ་ཙ་ནས་སྐུ་མདུན་དེ་ལ་ཕེབས་རེད། སྐུ་མདུན་ཁ་ཙ་དེ་ལ་ཕེབས་རེད། ཨ་ནི་དེ་ཁོང་ཚོ་དེ་རེད། ཁོ་གི་ད་ལྟ་མཎྜལ་དཔེ་ཡག་པོ་བཤམས་ཤག་ ཌལ་དཔེ་ཡག་པོ་བཞེངས་ཤག་དེ། པན་ཌལ་དཔེ་ཡག་པོ་བཞེངས་ཤག་བྱས། ཨ་ནི་དེ་ལ་དྭགས་བིའུ། ལ་དྭགས་བིའུ་པོ་དཔེ་ཡག་པོ་མཐོང་གི་འདུག་འདི། ཡག་པོ་མཐོང་གི་འདུག་དེ་ལྕོག་ལམ་རེད། ཨ་ནི་ཕ་གི་ཊ་ཝར་དེ་ཕ་ཕྱོགས་རྒྱབ་ལོགས་དེ་དེ་ནས་གླེ་རེད་གླེ། ཨ་ཕ་དཔེ་ཡག་པོ་མཐོང་གི་འདུག་དེ། ཨ་ནི་ཕ་བིའུ་དཔེ་ཡག་པོ་མཐོང་གི་འདུག་འདི་དེ་ཏོག་རེད་ཏོག་ཨོ་ད་དེ་ང་ཚོ་འདུ་ཁང་ནང་ལ་འགྲོ་གི་ཡོད་མཇལ་ཁ། ད་ལྟ་གཞི་ནས་སྒོ་ཕྱེས་སོང་སྟེ། ཡ་གི་སྤོ་བོ་ལགས་ཀྱིས་སྒོ་ཕྱེས་སོང་། ཨ་ནི་འདུ་ཁང་ནང་ལ་དེ། ད་མཇལ་ཁ་འགྲོ་གི་ཡོད། འདུ་ཁང་ནང་ལ། དེ། འགྲོ་གི་ཡོད། འདུ་ཁང་ནང་ལ་འགྲོ་གི་ཡོད། ཨོ་ད་དེ་ལ། སངས་རྒྱས་ཤཱཀྱ་ཐུབ་པ་ཅིག་ཨ་ནི་ཨིན་ཇི་མང་པོ་ཞིག་སླེབས་ཤག་ར། ཨ་ནི་ནང་ལོགས་ལ་འགྲོ་ནས། དེ་མཇལ་དགོས་བསམ་སོང་ར། ཨ་ནི་བརྙན་ཐུང་བཟོས་བཅུག་མི་འདུག་བི་ཌིའོ་བཟོས་བཅུག་མི་འདུག་ནང་ལོགས་ལ། མཎྜལ་དཔེ་ཡག་པོ་བཞེངས་ཤག་དེ། མཎྜལ་དཔེ་ཡག་པོ་བཞེངས་འདུག་འདི་ལ། མཎྜལ་བྱས་ཨ་ནི། སངས་རྒྱས་ཤཱཀྱ་ཐུབ་པ་གི། ཨ་ནི་སྐུ་དཔེ་ཆེན་པོ་བཞེངས་འདུག་ཁ་སང་། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི། འདི་ལ་ཆིབས་བསྒྱུར་གནང་རེད། ཆར་པ་རྒྱག་དུས་ཆར་པ་སིབ་སིབ་ཅིག་ཡོད་དུས་ར། ནང་ལོགས་ལ་ནི་བརྙན་ཐུང་བཟོས་བཅུག་མི་འདུག་ར། ཆར་པ་རྒྱག་གི་འདུག་ད་ཆར་པ་སིབ་སིབ་འགྲོ་རྒྱག་གི་འདུག་ར། ལགས་སོ། ད་དེའི་རྗེས་ལ་ང་ཚོ་ད་མཁར་རྒྱལ་པོ་རྒྱལ་མོ་གི་མཁར་ཡོད་རེད། དེ་མཇལ་ཁ་ཅིག་འགྲོ་དགོས་བསམ་སོང་། ལགས་སོ། ད་ང་ཚོ་དེ་ཤཱཀྱ་ཐུབ་པ་མཇལ་ཚར་ཡིན་ར། ཨ་ནི་ད་དེ་རྗེས་ལ་ང་ཚོ་དེ་སོང་དགོན་པ་རེད་དགོན་པ། དགོན་པ་མཇལ་ཁ་འགྲོ་གི་ཡིན། འདི། དགོན་པ་ད་ག་རང་རྩ་ལ་འདུག་ར་འགྲམ་ལ། མཇལ་ཁ་འགྲོ་གི་ཡིན། ཨ་ནི་སྒང་ལ་དེ། མ་ཎི་མང་པོ་ཅིག་བཞེངས་ཤག་མཆོད་རྟེན། དགོན་པ་གསར་པ་བཞེངས་ཀྱི་འདུག་དགོན་པ་གསར་པ། སྒོ་རྒྱག་འདུག་ལ་ད་ལྟ་དེ་ལ། དགོན་པ་ཅིག་ག་འདུག་བ་ཀུ་ལ་རིན་པོ་ཆེའི་སྐུ་རྟེན་20་བཞུགས་ཡོད་རེད་ཟེར། ད་ལྟ་དེ་ད་ལྟ་ག་ ད་ལྟ་དེ་བ་ཀུ་ལ་རིན་པོ་ཆེའི་སྐུ་རྟེན་20་བཞུགས་རེད་ལགས། ཨ་ནི་དེ། འདི་ཨང་ཨེགས་པི་ལེན་བྱོས་སམ། བྱོས་སམ། འདི་སྐུ་ཐོག་སྔོན་མ་བ་ཀུ་ལ་རིན་པོ་ཆེ་ལ་ཡ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་བར་ན་བྱུང་། བ་ཀུ་ལ་རིན་པོ་ཆེ་གི་སྐུ་ཐོག་སྔོན་མ་རེད་ས་དེ། རྒྱལ་བ་ཙོང་ཁ་པ། རྒྱལ་བ་ཙོང་ཁ་པ་བཞུགས་འདི། ཡིན་ནི་བ་ཀུ་ལ་རིན་པོ་ཆེ་ཆུང་ཙ་ནི་ཡ། དེ་ནི་བ་ཀུ་ལ་རིན་པོ་ཆེ་ཆུང་ཆུང་སྐབས་སུ། ཆུང་ཆུང་སྐབས་སུ་བ་ཀུ་ལ་རིན་པོ་ཆེ། བླ་མ་སྟག་ཚང་རིན་པོ་ཆེ་བཞུགས་སོང་བས་ཆུང་། བླ་མ་སྟག་ཚང་རིན་པོ་ཆེ། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས། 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 ཕྱག་འཚལ། མཆོད་རྟེན། མཆོད་རྟེན་ག་འདྲ་རྩ་ཆེན་པོ་བཞེངས་འདུག་དེ། དངུལ་ག་ཅིག་མཆོད་རྟེན་མ་ར། དངུལ་རེད་དངུལ་རེད། ཨོ་དངུལ་ག་ཅིག་མཆོད་རྟེན་རེད་ཟེར་ཏེ། དངུལ་དང་གསེར་གྱི། གསེར་དང་དངུལ་གྱི་མཆོད་རྟེན། དཔལ་ལ་ན་མོ། ཕུན་ཚོགས། དཔལ་བཟང་ལ་ན་མོ། དེ་རིང་དངུལ་ཆུ་པོ་བླ་མ་ལྷ་དབང་བློ་གྲོས་ཟེར་མཁན་དེ་ཡོད་ས་རེད། དགོན་པའི་ཕྱག་བཏབ་མཁན་འདུག་ཨ་ཆ་ཆ་ཆ་ཀ་ས་ཡིན། ད་རིང་མ་ལ་བདེ་གཤེགས་བརྒྱད་བཞུགས་ས་འགྲོ་ལེ། ཨ་ཆ་མ་ལ་བདེ་གཤེགས་བརྒྱད། འོ་ལེ། དེ་རིང་ལྟུང་བཤགས་ལྷ་35་བཞུགས་ས་འགྲོ། ལྟུང་བཤགས་ལྷ། འོ་ལེ། ལྟུང་བཤགས་ལྷ། ཨོ་ལྟུང་བཤགས། ང་ཚ་ལྟུང་བཤགས་ཞུ་བ་ཟེར་ན་ང་ནང་པ་བྱང་ཆུབ་སེམས་དཔའི་ལྟུང་བ་དག་མི་དེ་ཟེར་མེད། ཨོ་དེ་ལྷ་35་དེ་ཨོ་དེ་བཞུགས་ས་འགྲོ་ལེ། ཀ་ས་ལེ། ཡུ་ན་སྟན་16་བཞུགས་ས་འགྲོ་ཡི་ཚང་མ། ཨི་ཟུག་ཅོ་ཟེར་ན། ཨི་ཟུག་ཅོ་ཟེར་ན་ན་སྟན་16་བཞུགས་ས་འགྲོ་ལེ། ཀ་ས་ལེ། ན་སྟན་16་ནང་ང་ལྟར་སོ་ཡང་ན་སྟན་བ་ཀུ་ལ་ཟེར་ནི། ཨོ་ན་སྟན་བ་ཀུ་ལ། ཨ་ནི་ཡུ་ཨི་གཉིས་དང་ཨ་ཆོས་ཟུར་ཡིན་ཀ་རྒྱལ་ཆེན་རིགས་བཞི་བཞུགས་ས་འགྲོ་ལེ། ཀ་གཉིས་ལེ། རྒྱལ་ཆེན་བཞི་ཟེར་ཡོད་མེད་ང་ད། རྒྱལ་ཆེན་བཞི། ཀ་གཉིས་པོ་ལེ། ཨི་གཉིས་པོ། ཨ་ནི་པི་ཝང་འཛིན་པ། རལ་གྲི་འཛིན་པ། ཨ་ནི་དུང་འཛིན་པ་ཟེར་མཁན་ཅིག་ཡོད་རེད། ཨོ་དེ་ཨ་ཆོ་ལྡེབས་རིས་ཟེར་ག་ཆེན་པོ་ཆེན་པོ་ང་ད་ནམ་རྒྱུན་ཡོད་ན་དགོན་པའི་ཨི་ལྡེབས་རིས་ཟེར་ག་ཆོས་སྐྱོང་བ་ཚུལ་དུ་བཞུགས་ཟེར་ཁོང་ཆོས་སྐྱོང་། ཀ་ས་ལེ། ཞབས་ཀྱི་ཤིང་གི་ཀ་སོ། གུ་རུ་རིན་པོ་ཆེ་ཞབས་རྗེས་རེད་ལ་སོང་། གུ་རུ་རིན་པོ་ཆེ་ཞབས་རྗེས། ངོ་སོང་། ཨོ། དེ་གུ་རུ་རིན་པོ་ཆེ་ཞབས་རྗེས། སྨོན་ལམ་ཡག་པོ་རྒྱབ་ལོ། སྨོན་ལམ་འགྲུབ་ཀྱི་རེད། འདི་ཚོ་དངོས་གནས་རེད་མི། ཨོ་ད་ང་ཚོ་དེ་འདུ་ཁང་གཞན་པ་ནང་མཇལ་ཁ་འགྲོ་གི་ཡོད། མང་ཆེ་འདུ་ཁང་ང་ད་འོ་དེ་ཨི་རྒྱལ་ཆེན་བཞི་ཟེར་ན་ཁོང་ང་ད་ཨི་ཆོས་སྐྱོང་སོང་པ་ཚང་ཅི་ཡ་སྲུང་མཁན་རེད། ང་ད་བོ་ཌི་གཱཌ་སོང་། རྒྱལ་ཆེན་བཞི། རྒྱལ་ཆེན་གཅིག་གསུམ་བཞི། རྒྱལ་ཆེན་བཞི། ད་འདུ་ཁང་ནང་འགྲོ་གི་འདུག་ཁོང་ཚོ་ཡ། ང་ཚོ་ཚང་མ་འགྲོ་ཡ་རེད། ཕྱག་འཚལ་ཏེ་བ་ཀུ་ལ་རིན་པོ་ཆེ། གོང་ས་མཆོག་ཧ་ལེ། ཧ་ལེ། ཁོ་ནི་ཙོང་ཁ་པའི་ཞལ་ལུང་ཅིག་ཡོད་ཀྱང་ལུང་བསྟན་ཅིག་ཆུ་བོ་སི་ཏི་ཡ་ཕྱོགས་སུ་ང་ཡི་བསྟན་པ་དར་གྱུར་ཅིག་ཟེར་ནས་འོ་ཟིག་ཚིག་ཞིག་ཡོད་ཀྱང་། ད་འོ་དེ་དེ་ན་ཨ་ནི་ཨ་བ་ཨིན་བ་དགོན་པ་བཞེངས་བཞེངས་ནས་འོ་ཨི་སྤི་ཏི་དགོན་པའི་ས་ངོ་ལེན་རྒྱག་ད་ཡུ་བརྒྱ་ཕྲག་14་པ་15་པའི་བར་བ། ད་ཟེར་སྔན་མ་ཡུ་མིང་པ་གུར་ཕུག་དགོན་པ་ཟེར། གུར་ཕུག་ཟེར་ན་གུར་ཙོགས་ཤིག་ཨ་ངུ་ལ་ཡོ་བ་ཡོང་དེ་ལ་ཆུང་ཅིག་གུར་ཙོགས་ཤིག་འོ་དེ། སྟོག་གི་དགོན་པ་གུར་ཕུག་དགོན་པ་ཞོག་ཀ་ས་གུར་ཕུག་དགོན་པ་ཟེར། ཨོ་ལེ་ཨོ་ལེ། གུར་ཕུག་ཟེར་ན་ད་གུར་ལ་ད་ཨི་ཟུ། ཨོ་ལེ་ཨོ་ལེ། ཨོ་ལེ། ཨོ་ལེ་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་། ཀ་ས། ཀ་ཨ་ཡ། ཚེ་དཔག་མེད། ཚེ་དཔག་མེད། སངས་རྒྱས་ཚེ་དཔག་མེད། ཕྱག་ལ་ཅི་བསྣམས་སོང་། ཨ་ནི་ཡོད་ཁོང་གི་ཕྱག་ལ་འདི་བསྣམས་དང་དཔུང་པ། ཕྱག་ལ། སངས་རྒྱས་ཚེ་དཔག་མེད། ཕྱག་འཚལ། ཕྱག་འཚལ། མ་ཡོངས་པའི་སངས་རྒྱས། རྒྱ་ཆེན་པོ་བཞུགས་སོ། ཕྱག་འཚལ། སངས་རྒྱས་ལ་སྐྱབས་སུ་སྤྱན་རས་གཟིགས་ལ་ཕྱག་འཚལ། ཡ་གི། ཨེ་ཙོང་ཁ་པ། ཡ་ཙོང་ཁ་པ། ཡ་ནས་ལ་སོང་ན་ད་ང་ནི་དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ཟུར་རིན་པོ་ཆེ་ད་སོང་ཐམས་ཟིན་ན། ཉི་མ། ག་རེ་ཨེ་ན་བུ་ཚ་ཨེ་ན་དོ་ཧ་ལ། དགའ་ལྡན་ཁྲི་པ། ལགས་ས་བེ་ལ་ཀུ་བེ་སམ། སྐུ་གསུམ་མཎྜལ། ཨ་བི་ལེ། ཨོ་ད་དེ་རྒྱལ་པོ་རྒྱལ་མོ་མཁར་རེད། སྟོག་ག་ཅིག་རྒྱལ་པོ་རྒྱལ་མོ་དེ་གོ་རེད། རྒྱལ་ཁང་མཁར་རེད་ས། རྒྱལ་ཁང་། རྒྱལ་ཁང་། རྒྱལ་པོ་རྒྱལ་མོ་བཞུགས་ས། སྟོག་ག་ཅིག་རྒྱལ་པོ་རྒྱལ་མོ་བཞུགས་གོ་རེད། ཨོ་ལགས་སེ། ད་ང་ཚོ་ལོག་འགྲོ་གི་སྟོག་མཇལ་ནས་ར། སྟོག་དགོན་པ་མཇལ་ནས་ལོག་འགྲོ་གི། ཧ་ནི་ད་ག་བ་འགྲོ་གོ་དོན། ཏིང་གི་ཏིང་གི་ཆུ་གོ་ལ། ཨོ་ད་ང་ཚོ་དེ་ལྕོག་ལམ་ཟམ་པ་ལ་ཡོད་ཟམ་པ། ད་ཁ་ལག་ཅིག་ཟ་ག་འགྲོ་ཡིན་ར། ཨ་ནི་དེ་རྗེས་ལ་ཡང་སྒོ་ནས་དགོན་པ་མཇལ་ག་འགྲོ་ཡིན། ཁ་ལག་ཟ་ག་འགྲོ་ཡིན་ང་ཚོ། ཨོ་ད་ང་ཚོ་དེ་ཟ་ཁང་ལ་སླེབས་ཡིན། དེ་ཟམ་པ་ལ་ཅིག་ཁ་ལག་ཟ་འགྲོ་ཡིན། ཁ་ལག་ཟ་ག་སླེབས་ཡིན། ཨོ་ད་དེ། ང་ཚོ་དེ་ཉིན་གུང་ཁ་ལག་ཟ་བ་སླེབས་ཡིན་ཆེ། ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཟ་བ་སླེབས་རེད་ཆེ་ད་དེ། ལྐོག་ཏུ་ལྐོག་ང་ཚོ་དེ། ཁ་ལག་ཟ་དེ་ཤ་ཆེ། ད་ཁ་ལག་ཨོ་ཌར་སྤྲད་བཞག་ཡོད། ཨ་ནི་ཁ་ལག་ལ་སླེབས་འགྲོ་ཡོད་ས་རེད། འདི་ཨའི་སི་སླེབས་སོང་ཨའི་སི། ཧོ་ཊེལ་ཡག་པོ་འདུག་ཧོ་ཊེལ་ཡ། ཧོ་ཊེལ་ཡག་པོ་འདུག་ཧོ་ཊེལ་དཔེ་ཞིམ་མདོག་ཁ་པོ་འདུག་དེ། ཧོ་ཊེལ་ཡག་པོ་འདུག་དེ། ཧོ་ཊེལ་གཙང་མ་དཔེ་འདུག་ཨོ་ད་ང་ཚོ་གི་ཅོ་མེན་ཨོ་ཌར་བྱས་ཡིན་པ། ཨོ་ཅོ་མེན་ལས་ཅོ་མེན་བྱས། ཅོ་མེན། ཨུ་ཅན། ཨ་ནི་ཅོ་མེན་ང་ཚོ་ཐུག་པ་ཨོ་ཌར་བྱས་ཡིན། ད་ལྟ་སླེབས་རྒྱུ་རེད། ཨོ། ད་ང་ཚོ་ཐུག་པ་ཨོ་ཌར་བྱས་ཡིན་པ། ཐུག་པ་རེད་ཟེར། ཨ་ལེ། ཝེཇ་རེད། དེ་རིང་ཚེས་པ་15་རེད། ཚེས་པ་15་ལ་ཝེཇ། པིའོར་ཝེཇ། Good. Good boy. Wow. Good. ཨོ་ད་པི་ཙ་ལས་པི་ཙ། ཝེཇ་པི་ཙ། ཝེཇ་པི་ཙ། ཨ་མ་དེ་པི་ཙ་ཟ་དེ། ཨོ་འདི་ཟ་ཁང་མིང་ལ་གེ་སར་རེད། གེ་སར། གེ་སར་ཀི་ཅན། ཟ་ཁང་དཔེ་ཡག་པོ་འདུག་དེ་སྐྱིད་པོ་ཁག་འདུག་ཕ་ཁ་བྲེ་ལོ་བྲེ་ལ་ས་ནི་ལོ་བྲེ་གི། འདི་ཟམ་པ་ཕྱི་ལོགས་ཁོ་རང་རེད། དེ་འགྲམ་ལ་གེ་སར། ཟ་ཁང་ཡག་པོ་འདུག་དེ། ཨོ་ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན། ད་ཁ་ལག་ཟ་ནས་ཡང་ད་དགོན་པ་མཇལ་ག་འགྲོ་གི་ཡིན། མ་ཧཱ་བོ་དྷི་དགོན་པ་འགྲོ་ཡིན། མ་ཧཱ་བོ་དྷི་ལ་མཇལ་ག་འགྲོ་ཡིན། གནམ་གཤིས་ཏག་ཏག་རེད་ཤག་དེ་རིང་ཡ། བསིལ་པོ་རེད་ཤག་ཆར་པ་སིབ་སིབ་འགྲོ་གི་འདུག་ད་ང་ཚོ་མ་ཧཱ་བོ་དྷི་གེ་ཊི་སླེབས། མ་ཧཱ་བོ་དྷི་ནང་ལོགས་འཛུལ་གི་ཡོད་དེ། མ་ཧཱ་བོ་དྷི་སླེབས་སོང་། ཝའོ་ཀིམ་ལོ་ཁ་ལ་དེ། ད་དེ་ལ་རྒན་གསོ་ཁང་གི་ཡོད། མ་ཧཱ་བོ་དྷི། ཧོ་སི་པི་ཊལ་ཡང་ཡོད་རེད། ད་དེ་ང་ཚོ་མ་ཧཱ་བོ་དྷི་ལ་སླེབས་སོང་དེ། ཝའོ་ད་དོ་དཀོན་མཆོག་གསུམ་སྐྱབས་སུ་མཆི། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཤཱཀྱ་ཐུབ་པ། འདི། སངས་རྒྱས་ག་འདྲ་མང་པོ་བཞེངས་འདུག་འདི་ལ་ཤ། བིལ་ཀུལ་ཡོད། སེམས་པ་ཁོ་རང་སྐྱིད་ལོས་ཁ་ཁ་རེད་ཤག་ད། དེ། སྐྱིད་མདོག་ཁ་པོ་ལྷ་ཡུལ་ལས་སྐྱོ་འགྲོ་འདུག་དེ། ཇ་པན་གྱི་དེ་རེད་ཤག་ཡང་། ཁོང་ཇ་པན་ཨེམ་ཊི་ཨ་ཙ་དེ་ཤང་ཡིན་གྱི་ར། དེ་ད་དེ། ཨ་བ་རི་ཡ་ཡི་ཤང་ཤ་ཀུ། དེ། ཀུ་ལན་ཅན་ཤང་ཤ་དེ། སྐུ་ག་ཚོད་བཞེངས་ཡོད་ན་དེ་ལ། ཚོ་ལ་སྐད་ཆ་དྲིས་ན། ཨ་མོ། ཙམ་བཞེངས་སུ་སྐད་ལ་སོང་། དེ། ནང་ལོགས་པུ་ར་སྐུ་སེར་པོ་བཞེངས་ཤག་ར། ཕ་གཞི་ཕྱི་ལོགས་པུ་ར་སྐུ་དཀར་པོ་རེད་ཤག་སྐུ་དཀར་པོ་བཞེངས་ཤག་ཕ་གི། ད་དེ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། སྐུ་ཡོད་མང་པོ་བཞེངས་ཤག་དེ། སྐུ་ག་ཚོད་ཡིན་ན་ཧ་གོ་མ་སོང་ར། འདི། སྐྱབས་སུ་མཆི། འདི་ག་འདྲ་སྐྱིད་མདོག་ཁ་དོག་དངོས་གནས་རང་། འདི་ངས་ཚང་མ་འདི་བྱེད་དགོས་ར། ཕར་ལ་ངས་འདི་ཡོད་ན། སྐད་ཆ་ཞིག་དྲི་དགོས། འདི། ཝའོ་རེད་ཤག་ཝའོ། ང་ཚོ་ནོ་ནོ་སྡིག་པ། སྡིག་པ་ནོ་དེ་ཙག་ས། འོ་ད་ལྟ་ང་སྐོར་ར་རྒྱག་དེ་དེ། སྐུ་ཡོད་ཡོད་མང་པོ་བཞེངས་འདུག་དེ། འདི། སྐྱབས་སུ་མཆི། ད་འདི། འདི་ཕྱོགས་ལ་འགྲོ་ན་ཨ་ནི། སའིཌ་གཅིག་ལ་འདི་དང་། སྐུ་སེར་པོ། སེར་པོ་བཞེངས་ཤག་ར། འདི་སའིཌ་གཅིག་ཨ་ནི་འདི་ཕྱོགས་སའིཌ་ལ། སྐུ་དཀར་པོ་བཞེངས་འདུག་ར། འདི་ཕ་ནི་ཕ་ཡང་། སངས་རྒྱས། སངས་རྒྱས་དཀར་པོ་བཞེངས་འདུག་ར། སངས་རྒྱས་བཅོམ་ལྡན་འདས་མཁྱེན་ནོ། འཕགས་པ་སྤྱན་རས་གཟིགས། སྐྱབས་སུ་མཆི། མ་ཎི་པདྨེ་ཧཱུྃ། ད་དེ་སྐུ་ག་འདྲས་མང་པོ་བཞེངས་འདུག་ཨ་ནི་དེ་ནི་གང་གང་ལ་དེ་རི་འགྲམ་ལ་མཆོད་རྟེན་ག་བ་ཞིག་མཐོང་གི་འདུག་འོ་འདི་ལ་མཚམས་ལ་བསྡད་ས་རེད་ས། མཚམས་བསྡད་ས། སམ་བྷོ་ཊ་ནོ་ཀོ་ནོ། སམ་བྷོ་ཊ་རེད་ས། འོ་ད་ང་ཚོ་ལོག་འགྲོ་ཡིན། ད་དགོན་པ་མཇལ་ཚར་ཡིན། ད་ང་ཚོ་ནང་ལ་ལོག་འགྲོ་ཡིན་ད། ཆུ་ཚོད་5་པ་ཟིན་ཤག་ར་དགོང་དག་གི། མི་མང་པོ་ཅིག་མཇལ་ཁ་སླེབས་ཀྱི་འདུག་ང་ཚོ་ཨ་མ་ཁོང་ཚོ་ཕ་ལེ་ཕ་ལེ་དེ་ཤག་ཨོ་ད་ང་ཚོ་དེ་དགོན་པ་མཇལ་ནས་རུམ་ལ་སླེབས་ཚར། ད་ད་ལྟ་དེ་ཨའི་སི་ཀྲིམ་ཟ་དེ། ག་འདྲ་བྱུང་ཟེར། ཨ་མ་ཡ་ཡི་སྐྱིད་པོ། ལྷ་ཡུལ་སླེབས་རྒྱུ་འདྲ་བྱུང་ཟེར། ཁྱོད་ད་ག་དུས་ཡིན་ན་ལྷ། ཁྱོད་ད་ག་དུས་ཡིན་ན་ལྷ་ཡུལ་སླེབས་རྒྱུ། ཨོ་ཨ་ནི་དེ་རིང་ག་འདྲ་བྱུང་ཟེར། ཨེ་སྐྱིད་པོ། དཔེ་སྐྱིད་པོ་དེ་རིང་ཚོར་བ་ག་འདྲ་བྱུང་ཟེར། དཔེ་ཁ་ཐུག་དཔེ་ཡག་པོ། ཐེང་གེ་ཟེར། ཨོ་ཁ་སང་ཐེང་གེ་ཟེར། ཨ་ཅོ་དངོས་གྲུབ་ལགས་ང་ཚོ་གི་བའི། ངེད་ཀྱི་སྤུན་ཀྱག་བའི་ར། ཐུགས་རྗེ་གནང་ལབ་ཀྱི་མེད། ཐུགས་རྗེ་ཆེ། བཀའ་དྲིན་བསྐྱངས་ད་ཚེ་རིང་། ཁོ་རང་རང་རེད། ཁོ་རང་མེད་ན་ང་ཚོ་འཁྱམ་ཡ་རག་ས་མ་རེད། ཁོ་རང་ག་བ་ག་ས་འགྲིག་གི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཨོ་ལགས་སོ་ཡིན། ད་ང་ཚོ་དེ་རིང་དགོང་དག་ཁ་ལག་ཚེས་པ་15་ལ་ཝེཇ་ཐུག་པ་འཐུང་གི་ཡིན་ཏེ་ཞིམ་མདོག་ཁ་ལ། ཝེཇ་ཐུག་པ་འཐུང་གི་ཡིན།